ཚང་མ་ལོ། Welcome back. ད་ལྟ་ཨ་མ་ང་ཚོ་ཀོ་ཧྥི་འཐུང་ག་སླེབས་འདུག་དགོན་པ་ལ། བླ་མ་རྒྱལ་ཀ་ཧྥེ་ལ་ཀོ་ཧྥི་འཐུང་ག་སླེབས་འདུག་ད་ལྟ་སྒུག་འདུག་ཆུ་ཚོད་7་དང་ཕྱེད་ཀ་ཟིན་ཤག་ང་ཚོ་ང་ད་ལྟ་ར་ལ་ཡིན། སྐད་ཆ་བཤད་ལོང་ཡོད་མ་རེད། མི་ཚང་མ་བི་ཛི་རེད་ཤག་ཕོན་ལྟ་ནས། མི་ཏིས་འདུག་ད་ཅི་མི་མང་པོ་འདུག་ར། ཨ་ནི་མི་ཚང་མ་འགྲོ། 7་དང་ཕྱེད་ཀ་ཟིན་ཚར་འདུག་ཨ། ང་ཚོ་ཨོར་ཌར་སླེབས་མ་སོང་ད། ང་པི་ཆ་ཨའིས་ཊི་མངགས་ཡིན། ཨ་མ་ཇིན་ཇར་ལེ་མོན་མངགས་སོང་། པཱ་ལགས་ཅོག་ལེཊ་ཤེག་མངགས་སོང་། ཨ་ནི་པེ་རི་པེ་རི་གཅིག་མངགས་རེད། ཨ་ནི་བར་གར་གཅིག་པཱ་ལགས་ངའི་ཆ་ཆ་ཟས་རེད། And then རྩམ་པ་ཀེག་གཅིག་མངགས་རེད། That's all. Wow. ཅོག་ལེཊ་ཤེག་རྩམ་པ་ཀེག་ཇིན་ཇར་ལེ་མོན། Peach iced tea. Wow. ད་ལྟ་བར་གར་སླེབས་ཀྱི་ཤག་སླེབས་སོང་། བར་གར་ཟས་རེད་ང་ཚོ། བུ་གར་བུ་གར། བུ་གར་ཟས་བུ་གར། པཱ་ལགས་ཟས་ར་བར་གར། ཨ་པཱ་ལགས། པཱ་ལགས་ཡང་ཆག་ཆག་ཟས་རེད་ལས་ཆག་ཏུམ་ཏུ་ལེན་པ་ཅི། ཨོན་ལི་འདི་པེ་རི་པེ་རི་གོ་ཅི་ར་རག་མར། ཁ་ཚ་འུ་བྱེད་ར། བྱེ་མ་ཚོ་པེ་རི་པེ་རི་ཀན་ཇུས་པུ་གུར་ཀེ། གོང་ཆུན་ཇུ་བྱེད་ར་པ་བུར་མ་ཚོ་འདི་པེ་རི་པེ་རི། གོང་ཆུན་ཇུ་དང་། French fries བྱེད་ས། པེ་རི་པེ་རི་སྒོར་མོ་80། ཕྱི་ལོ་སྦེང་ལོར་དེ་ད་180་དེ་ལེན་ཚར། ད་ར་རེད་ལེ་པཱ་ལགས་གྱོང་མེད་ས་དེ་འདུག་ལེབ་མི་ཡ་ཤི། ཞིམ་པོ། སེམས་མེད་ལ་པཱ་ལགས་དེ་ཡང་། ང་ཡང་ཁ་སང་ཨའིས་ཀྲིམ་ཀོ་ཧྥི་ཨའིས་ཀྲིམ་ཅིག་ཉོས་འདུག་ར། འོ་ནི་མི་འདུག་ར་ཡ་ཉི་མ། ག་དུས་དེ་ན་འདི་དེ་མཐོང་དེ་ཡིན་འགྲོ། ཉི་མ་མང་པོ་འགྲོ་ས་ཉི་མ་ཉི་མ་ཟླ་ཟླ་གཅིག་དེ་མ་ཟ། མ་རེད་ཨ་མ། ཀུལ་ཧྥི་ཅིག་ལེབ་ལེ་ཆ་འདི་དང་འོ་ནི་ཉི་མ་མང་པོ་འགྲོ་གི་མཐོང་མ་ཟད། ཀུལ་ཧྥི་ཅིག་ལྷག་དང་འོ་ནི་མཐོང་མ་ཟད་ལེབ་ལེ་ཆ་ར་འོ་ནི་མ་སར་དང་། ཀུལ་ཧྥི་ནི་ངས་ཟ་ཡི་ག་ཟ་ཡ། ཀུལ་ཧྥི་འདུག་ནང་ལ། ཀུལ་ཧྥི་ལེབ་ལེ་ཅིག་ལྷག་འདི་དང་། གོ་འདུག་ལེབ་ལེ་ཅིག་ལྷག་ཤོག་ཀུལ་ཧྥི། ཡ་མ་ཡ་ཟ། ཟ་ཟ་ར་ག་ཟ། ཨའིས་ཀྲིམ་ག་དུས་ཟ་ཡི། ཨའིས་ཀྲིམ། ངས་ཅི། ཨ་ལ་ཨ་མ་ཡིན། བེ་ལོ་བི་རུ་དུས་ཟམ་པ། ང་ཀོ་ཧྥི་ཨའིས་ཀྲིམ་རེད་དོ། ཨ་ནི་ངས་མ་བ་ནི་གུར་བུར་ནི་ངས། ཀོ་ཧྥི་ཨིས་མར་དེ་པ་ལ། ས་མེད་དོ་དོ་དེ། ཡ་ཞིམ་འདུག་ཨའིས་ཀྲིམ། ཨ་ནི་མི་མང་པོ་བསྡད་ཤག་ང་ཚོ་ནང་སླེབས་སོང་། ད་ངེད་ཚོ་ལི་ཝིང་རུམ་འདི་སྟོན་དགོས་ཡོད། ཕྲེམ་ག་འདྲ་ག་རེ་ཡོད་མེད་བརྗོད་ར། མགོ་འདུག་སུས་ར། འདི་ང་ཚོ་གོ་ཞིག་ལི་ཝིང་རུམ་ཆུང་ཆུང་ཞིག་རེད། ཀོ་ཟི་ཟོ་ཞིག་ད་འདི་ཆ་ལ་དེ་ལོ་གཅིག་དང་བ་ལ་ལོ་གཅིག་གར་ཡོད་རེད། ཨ་ནི་འདི་གི་རི་མོཊ་ཀོན་ཊོལ་འདི་རེད། འདི་ནང་ཚང་མ་འགྲིག་གི་རེད། ཝའིཊ་བྱས་ན་ཝའིཊ་བྱས་རེད། ཨ་ནི་འདི་ལ་ནེ་ཅུ་རལ་ཝའིཊ་བྱས་རེད། ཝརམ་ཝའིཊ་བྱས་ཡོད། ང་ཚོ་མང་ཆེ་ཚང་མ་ཨ་ནི་ཊའི་མར་ཚང་མ་འགྲིག་གི་རེད། དེ་ལས་ར། དེ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཆུ་ཚོད་3་ཆུ་ཚོད་6་འགྲིག་གི་རེད། ཨ་ནི་འདི་ནང་ལ་ང་ཚོ་གློག་གཞན་པ་ནང་ནང་ཞིག་གར་འདུག་འདི་ཤེལ་སྒོ་བ་ལ་ཤེལ་སྒོ་ཇུ་རྒྱག་རེད། ང་ཚོ་གཉིས་ནི་ཤིང་རེད། འོ་ནི་ན་གང་ཚང་མ་མཐོང་གི་འདུག་འོ་ནི་འདི་རེད། ད་འདི་ག་ཅིག་ནང་ལོགས་འདི་བེ་ཊི་རི་རྫོགས་ཤག་ཅར་ཞུ་རེད། འདི་ཁར་ལ་མ་བཀོད་ཡོད་རེད། རྒྱབ་ལོགས་ལ་འདི་ཡོད་མེག་ནེཊ་ཡོད་རེད། ཁོ་ར་ཡ་ཇ་འགྲུར། སྦོབ་ལ་མོམ་ལ་ཆེ་འདི་ན་ད་ག་སེ་ལ་ཤོ་པིས་ཆ་རེད་ཡ། འདི་རེད། ང་ཚོ་གང་འདི་ཡོད་ར། འདི་ལ་ང་ཚོ་པཱ་ལགས་ཉལ་བ་རེད། ཨ་ནི་འདི་ལ་ལེམ་ཅིག་ཁྱུག་ཚུག་ཅིག་སི་ཊེན་ཌིང་ལེམ་ཅིག་ར། ཁ་སང་ང་ཚོ་ཀུ་ཤན་ཉོ་རྒྱུ་ཚང་མ་དེ་བ་སྒྲིག་བྱས་ཡོད། འདི་གཉིས་ནི་ཨོལ་རེ་ཌི་ཡོད་རྒྱུ་ཚོར། ད་མིན་འདི་འདི་རེད། ཕྲེམ་འདི་ར། འདི་ངའི་ག་ཅི་ཅོ་ཅོ་དང་ཨ་ཅག་འདི་སྐོ་ཨོ་ཅོ་ཅོ་དང་ཨ་ཅག་རེད། འདི་ང་ཚོ་ཉེ་ཆར་ལོ་གསར་ལ་ཡིན་རེད། 2026་ལོ། འདི་ཨ་མ་དང་པཱ་ལགས། འདི་སོ་ཕ་གི་རྒྱབ་ལོགས་ལ་ཏག་ཏག་འདུག་ཇི་མ་ཤིན་ཤར། ད་འདི་སྒང་ལ་ང་ཚོ་འདི་སི་ཊེན་ཌིང་ལེམ་ཨེ་འདྲ་ཅིག་སླེབས་ཀྱི་ཡོད། པར་འདི་རང་སྟོན་ཆེད་དུ་འོ་འདི་ཡང་ད་སང་ཉིན་གནངས་ཉིན་བྱ་རེད། ཁ་འདི་ཌྲིལ་བྱེད་ཤག་ཨ་བོ་ད་འདི་པུ་ར་བྷ་ལར་མཐོང་གི་འདུག་ད་ད། འདི་འདི་རེད་ར། ཕྱོགས་འདི་ཕྱོགས་ལ་ལྟ་ན། ཨ་ཅག་གི་ཨང་ཀི་ལེན་རྒྱུ་ཚང་མ་དེ་སྒྲིག་བཞག་ད། དེ་ཨ་ཅག་གི་བརྙན་པར་ལེན་རྒྱུ་ཚང་མ་དེ་སྒྲིག་བཞག་རེད། ཨ་ནི་དེ་དཀྱིལ་མ་ལ་ཨ་མ་ལགས་ཡོད་རྒྱུ་གི་བརྙན་པར་ཞིག་དང་འདི་ཀི་ལཱ་སི་10་གི་ཊོ་པར་རེད། འཛིན་གྲྭ་10་པ་བོར་ཌི་ཨེག་ཛམ་ག་ཅིག་འོ་འདི་གི་ཅིག་བརྙན་པར་དེ་རེད། ཨ་ནི་གཞན་པ་ཚང་མ་ནར་སིང་སྐབས་དུ་ཨང་དང་པོ་གཉིས་པ་ལེན་རྒྱུ་རེད། ཨང་ཀི་གིས་རྩེད་མོ་རྩེ་རྒྱུ་དང་འདི་རེད། འདི་སྒང་ལ་འདི་གཉིས་བཞག་རེད། འདི་དང་གཅིག་པ་གཅིག་རྐྱང་རེད་ཨ། འདི་ལའིཊ་འདི་དང་གཅིག་པ་གཅིག་རྐྱང་རེད། འདི་ལའིཊ་འདི་ལ་འདི་དང་རི་མོཊ་ཀོན་ཊོལ་དང་འོ་ན་གཅིག་པ་གཅིག་རྐྱང་། དེ་ལས་རི་མོཊ་ཀོན་ཊོལ་ཡོད་རེད། འདི་རི་མོཊ་ཀོན་ཊོལ་འདི་ད་འདི་ཟུར་ལ་བཞག་བཞག་འདི་ཟུར་འདི་ལ་ཨ་ནི་ང་ཚོ་སྟོང་པ་མིན་ཙམ་བྱས་ནས་འདི་བཞག་སྟེ། འདི་སྟོང་པ་འགྲོ་རེད་ད། འདི་ད། དེ་ཡང་དེ་བརྙན་པར་ཞིག་དང་དེ་དུས་ལེན་དུས་ནི་ཨ་ཅག་དེ་བརྙན་པར་ལེན་དུས་དེ་རྒྱབ་ལོགས་ལ་སྐུ་མདུན་ཁོང་ཡོད་རེད། སྐུ་མདུན་ཁོང་བཞུགས་ཡོད་རེད། ནི་དུས་འདི་ལ་ཨ་ཅག་བརྙན་པར་ལེན་དུས་ད་སྐུ་མདུན་ཁོང་ཞིམ་པོ་བཞེས་དུས་ད། ཨ་ཅག་དེ་རེད་ར། ནི་སྐུ་མདུན་ཁོང་དེ་བཞུགས་ད་ནི་དེ་རྒན་ལགས་ཅིག་བརྙན་པར་སྤྲད་དུས་རེད། འོ་འདི་པར་དེ་དང་ཤོས་བྱས་ར། དེ་ནས་ནང་ག་ཅིག་པོ་བོ་འགྲོ་ཆུང་ཆུང་བྱས་ར་ནང་གི་འགྲེལ་བཤད་འགྲོ་ཅིག་ལབ་ར་ད། ཧོམ་ལབ་ན་ག་འདྲས་འགྲོ་ཅིག་ལ་ལབ་ཀྱི་ཡོད་མེད་ལ་ཆ། འདི་གཞུག་གུ་དེ་ངའི་ཨ་མ་ལགས་དང་པཱ་ལགས་རེད། སེག་ལ་སྟོན་ན་མ་ཤི། འདི་ད་ཚེ་འགྲོ་ཁག་པོ་བྱུང་མ་ད་ང་རང་རོབ་ཚོད་ཀྱི་འགྲིག་གི་ཡོད་གེབ་དང་ཚོ་ཧ་གོ་མར་འགྲིག་ཅིག་བཟོ་འབྱོར། ཨ་ནི་འདི་འགྲོ་ཅི་རེད་ད། གང་ཐུབ་ཐུབ་ཀྱིས་ད་སྙིང་རྗེ་མོ་བཟོས་ཐབས་ཤེས་བྱིན་ལས་རེད་དེ་མང་དྲགས་འགྲོ། འདུག་འགྲོ་ཅི་རེད་ད་སང་ཉིན་གནངས་ཉིན་འདི་ག་ལ་ཨ་འདི་ང་ཚོ། སི་ཊུ་ཌི་ཡོ་ལའིཊ་འགྲོ་ལོར་ག་ལོར་ད་དེ་འདྲ་ལམ་འགྲོ་འབྱོར་ད་པར་མཐོང་བ་ཞིག་ཧོན་དེ་ག་རེད། ང་ཚོ་ག་ཅིག་ནང་དེ་འདྲ་འགྲོ་འབྱོར་རེད་ད་དེ་ཅོག་ངོ་ལ་པར་དེ་ད་དེ་ཤི་དེ་རེད་དེ་པུ་ར། དེ་ཊི་ཝི་ད་ས་ཆ། ད་ཚར་དང་ཚོ་སི་ཊིང་རུམ་དེ་འགྲོ་འབྱོར་ད་ངའི་རུམ་སྟོན་དགོས་ར། ངའི་རུམ་ད་ལྟ་ཟིང་ཆ་འགྲོ་ཁྱོད་དེ་ཡོད་ཀྱི་ད། ངའི་རུམ་ནང་ལ་ལམ་དེ་ག་རེ་ཡོད་ཁ་ར། ཕ་རེམ་ཁ་ཤས་ཤིག་ཨོ་ཁེ་ད་ངའི་རུམ་འདི་ར། ངའི་རུམ་འདི་རེད་ར། ཨ་ནི་ཁ་སང་གསར་པ་འདི་འདི་ག་རེ་ཡིན། སྐུ་མདུན་ཁོང་གི་སྐུ་པར་ཏེ་ཨེན་ཊིག་འདྲ་ཅིག་སྐུ་པར་རག་སོང་། ཨ་ནི་འོ་འདི་ངས་འདི་པར་བཤུས་ནས་ཕ་རེམ་ནང་བླུགས་ཡིན། དང་ཤོས་དཀྱིལ་མ་དེ་གཙོ་བོ་བྱས་ར་སྐུ་མདུན་ཁོང་ང་ཚོ་ཡོད་ན་མེད་ན་ར། འདི་ནི་ང་རང་གི་ནང་མི། ང་ཡོད་ན་མེད་ན་གཉིས་པ་དེ་ང་ནང་མི་རེད། ཨ་ནི་ང་ཚོ་ཉི་མ་ཉི་མ་ཉིས་སྟོང་ག་ཚོད་རེད་ཉི་ས་གཉིས་རེད་ཟེར་ཅོ་ཅོ་ལི་དུས་ང་ཚོ་གུ་རུབ་ཕོ་ཊོ་རྒྱག་ཡོད་རེད་རྫོང་དཀར་མཆོད་རྟེན་ལ། ཨ་ནི་སྒང་གི་དགོན་པ་མཆོད་རྟེན་འདི་ཁྲོབ་ཆགས་ཡོད་འདུག་ཡ། ཨ་ནི་ག་བྱས་མི་འདུག་ང་ཚོ་པར་གུ་རུབ་པར་ཡག་པོ་འགྲིག་འདུག་ཨ་ནི་དེ་ག་རང་རེད་ཤག་ཨ་ནི་དེ་གཞུག་དེ་ང་ཚོ་ལས་བྱེད་མཉམ་དུ་ཡོད་རྒྱུ་རེད། ང་དང་ཨ་ཅག་བུ་ཁྲིད་ལ་ཕེར་ཝེལ་གྱི་ཅི་དེ་རེད། ཨ་ནི་དེ་ང་རང་པར་ཅིག་བཞག་ཡོད་རེད། ད་ད་འདོད་པར་ཨོ་ཤུགས་འདུག་ང་རང་སེམས་པ་ལ། ང་རང་ང་ཅི་ལས་ཀ་བྱེད་རྒྱུ་རྒན་གོག་དེ་འདྲ་མཉམ་དུ་པར་ཡོད་རྒྱུ་རུ་དང་། ང་རང་དང་ཡང་གྲོགས་མོ་ཚོ་མཉམ་དུ་ཡོད་རྒྱུ་རུ་དང་གཅིག་གཅིག་ཞུས་ན་ཨ་ནི་དེ་སྟོང་པ་རུ་ཆགས་ང་ལ། དེ་ཅུང་ངོ་ལ་དེ་པར་འགྲོ་ངོ་བཞག་སེམས། ཨ་ནི་འདྲ་ཞིག་རེད། ད་ང་རང་ང་ཅི་ཡོད་ན་མེད་ན་པ་ལང་དེ་ལས་སྐྱིད་པོ་ཞུ་ནང་ལས་རང་ང་ནི། དེ། ང་རེད། ང་དྲག་པོ་ཚར་ཚར་མཐོང་མི་འདུག་ཤེལ་སྒོ་དེ་ཕྱེའོ་ཉི་མ་གཅིག་ཤེལ་སྒོ་དེ་དཔེ་ཚོ་ཆེ་ཤི། ད་ང་དུག་ལོག་ཏྲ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 ། ཨེ་འདྲ་རེད། ད་དེ་ཡང་ད་དེ་ག་རེ་ཤི། དེ་ཤི་ག་རེ་ལ་ཤི། ཁ་ཅིག་རེད། ཨོ་ཁེ། ཨམ་ལའི་སེན་ཟེར་དེ། དེ་པར་ན་ཨོ་སྙིང་རྗེ་མོ་མཐོང་ད། ང་མིན་འདི་ད་ཡོད་རྒྱུ་ཚོ་མཐོང་སོང་གང་དེ་ང་རང་སྙིང་རྗེ་མོ་དཔེ་མཐོང་སོང་། ད་འདི་པར་འདི་ཏིས་ཆ་མེད་ཡག་ཏུ་མཐོང་གོ་འདུག་ལྟ་ན་ད་ར། ད་སང་ཉིན་ནས་ཡང་ང་པར་གཞན་པ་འདི་གར་གི་ར་དེ་མ་ཆུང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 ་། དེ་དུས་ཨོ་ཡག་པོ་ཆགས་བསམ་གྱི་འདུག་ང་རང་སེམས་ཚུལ་ལ། རོ་ཇི་རེད་ད་ང་རང་ང་ཅི་ང་རང་རུམ་ལ་ལེ་རེད་རོ་ཇི་རེད་ཡ། ད་ང་རང་རུམ་ལ་ལེ་རེད་ཀྱུ་དེང་སང་ད། ཅིག་ཡོད་ཡ། ཕི་ལིང་མ་འདྲ་རུ་ལས་ཅ། འདི་ཉི་མ་དེ་ས་ང་རང་གྲོགས་མོ་ཚོ་མཉམ་དུ་པོ་ཊེ་རེཊ་པར་རྒྱག་ཡོད་ཚུལ། ང་རང་འདི་ནང་པར་ནང་ཏིས་ཤིག་ཌི་སེན་ཚ་ཏོ་ཏིས་ཀིའུཊ་ཚ་ཏོ་རུ་མཐོང་ཤག་འོན་ཀྱང་འདི་ཤི་ཡིན་པ། གཞན་པ་པར་མང་པོ་རུ་ཡོད་ད་ར། འདི་རི་སིན་ཇུམ་མཐོང་སྟམ་ཚ་ལ་ལུས། དེ། དེ་འདྲ་རོ་ཞིག་རེད་རྣམ་པ་ཚོ། ད་ལྟ་ནང་སླེབས་ཚར་སོང་། བི་ཌི་ཡོ་མཉམ་དུ་ཧ་ལས་རེད། ཀམ་བྷའིན་བྱས་ཤིག་བླུགས་བླུགས་བྱུག་ལོ། ད་ལྟ་བི་ཌི་ཡོ་ཅིག་ཨབ་ལོཌ་བྱས་ཚར་ཟིན། ད་ལྟ་འདི་ཤར་ནི་ལས་ཀ་ཁ་རེ་ཚོང་ཁང་ཚར་བ་དང་ང་དེ་པཱ་ལགས་ཨ་མ་མཉམ་དུ་ཀ་ཧྥེ་ལ་འགྲོ་ཡིན་པ། ད་ལྟ་ནང་སླེབས་སོང་། ད་ངའི་རིགས་ཁྲུས་རྒྱག་ཚང་མ་བྱེད་ར། We'll see you tomorrow. སང་ཉིན་ཁ་ཅིག་མི་སྟོན་གོ། སང་ཉིན་ང་པན་ཀེག་བཟོས་ཡོད། ང་ཉི་མ་Japanese fluffy pancake འདྲ་ཅིག་བཟོས་ཐབས་ཤེས་བྱས་ཡོད་མི་འདུག་ཉི་མ་ཁྱེད་ཚོས་བི་ཌི་ཡོ་བལྟས་ཡོད་ན། འོ་འདི་ཡོ་ཡག་པོ་ཅིག་ཆགས་མི་འདུག I'm like fluffy གོག་པོ་ཆེན་པོ་དེ་ཆགས་མི་འདུག་ཡོ། ཁ་ཅིག་ལ་ན་སྒོ་ང་ཡོ་ཡང་མིག་སི་ཡག་པོ་བྱུག་ཡོ་དཀར་པོ་ཅིག་དང་། འོ་འདི་དཀར་པོ་དེ་འདི་བྱུག་བོ་ག་རོ་ཡག་པོ་བཟོས་དགོས་རེད་ད་ར། འོ་འདི། Sorry. འོ་འདི་ཡོ་བོ་ག་རོ་ག་ཚོད་ཡག་པོ་བཟོས། འདི་ང་ལག་པ་ཨེ་རེ་རེ་བཞིན་ཐུ་མ་བཀྲུ་བཏང་དུས་ལག་པ་ཡོད་ནག་དང་། ཁ་སང་ང་ཚོ་ཀ་པ་སྒང་དེ་ཤིག་བྱས་ས་ཐབ་ཚང་ག་ཅིག་འོ་འདི་དུས་ང་ཚོ་མིག་བེ་ཀ་རི་ཁ་ར་འདི་བྱས་རང་ག་ཅིག་མི་ཤིན་ཅིག་དང་འོ་འདི་ངས་རག་སོ་ཡོ། ད་འོ་ཅིག་ངའི་ཨ་མ་ལ་སང་ཉིན་པན་ཀེག་བཟོས་ལབ་པ། ཨ་ནི་པན་ཀེག་བཟོས་དེ་ཡང་ང་དྲན་པ་བརྗེད་ཤག་ད་ངོ་དུ་ཡུ་ཊུབ་ཅིག་ལྟ་ར། སང་ཉིན་པན་ཀེག་བཟོས་ག་འདྲ་བྱས་ཡོད་མེད་ཁྱེད་ཚོ་ལ་ལན་བྱེད་དགོས། ཨ་ནི་སྟོན་དགོས་སང་ཉིན། ནི་པན་ཀེག་ཏིས་ད་མཐུག་པོ་བཟོས་ཐབས་ཤེས་བྱུང་སོང་སོ། ཨོ་ཡ་དེ་རིང་ང་ཚོ་པེ་ཀེ་ཇི་ཞིག་སླེབས་ཡོད་ད། ད་ལྟ་ཡོང་ཡ་ཨ་ནི་མཉམ་དུ་ལ་དེ་ནའི་ཀ་པེ་ཀེ་ཇི་ཞིག་སླེབས་སོང་། ཁ་སང་ཨ་ཅེ། འདི་ན་ཕྱུ་པ་ནང་གྱོན་ཡ་འགྲོ་ད་ཡང་ན་ཟུང་ཆུ་རིང་པོ་འགྲོ་བ་ལ་གྱོན་ཡ་ཤོར་ཞིག་ན་རེད། ང་ཉི་མ་ནི་ཡོ་ནའི་ཀི་པྲོ་གོ་ཅིག་ལེ་གིང་སི་ཡང་ན་ཤོར་ཞིག་ཉོ་སོང་སྙིང་རྗེ་བྱས་སོང་འདུག་བསམ་བསམ་བསམ་བཞིན་ལོ་རུ་ལོ་མང་འགྲོ། དྲན་པ་བརྗེད་འགྲོ་ཀྱི་མ་ཡིན་མ་ཨེ་འདྲ་གི་ཨིམ་པོར་ཊེན་པིན་མ་ར། ཝའོ། ཨོ་ཐུན་ཐུན་འདུག་ད་གེ་འདི། ཏེ། ཝའོ་སྙིང་རྗེ་ལ། ཨོ་མ་མ། ད་དུས་ཐུན་ཐུན་འདུག་གི་ད། ཨ་ནི་ཨེ་འདྲ་འདྲ་བོ་ཞིག་རེད། ཨེ་རྗེས་ལ་ང་གྱོན་ཡིན། Okay. And we'll see you tomorrow. Bye bye. Morning ཚང་མ་ལོ། ད་ཨ་ནི་པན་ཀེག་བཟོ་བ་དྲན་ཡིན། ཨ་ནི་སྟོན་དགོས་ཁྱེད་ཚོ་ལ་པན་ཀེག་ག་འདྲ་བྱས་ཡོད་མེད། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། དེ་ཕྱིན་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མི་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་ཀྱི་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པད་ཀོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་སུ་དྲན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེར་སོང་ཁྱེར་སོང་ཁྱེར་སོང་། ཨ་འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེར་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནས་ང་རང་ཐལ་མོ་གཅིག་བཏང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། ད་དུང་ཁྱོད་ང་གཉིས་བར་གྱི་བརྩེ་དུང་འདི་ཟབ་སྟེ་ཟབ། དེ་གང་དུས་ཚོད་ཁག་པོ་ག་འདྲ་ཅིག་ཡིན་ནའི་དཀའ་ལས་རྒྱབ། ང་ད་དགའ་དང་མ་དགའ་གནམ་ལ་འཕུར་རྗེས་ཁྱེད་ཀྱི་ཕྱོགས་ལ་སླེབས། ངས་བདེན་ཚིག་མི་ལ། ངའི་བྷི་རེག་ཕ་སི་འདི་རེད། པན་ཀེག་ནི་ལེ་མོན་ཇུས། པཱ་ལགས་དང་ཨ་མ་མེ་ནུ་ལོགས་ཀ་རེད། ཨུབ་མ། ཨུབ་མ་ཟ་ཅོ་ཅོ་ཨུབ་མ། ཀི་ཝི། ཆ་བུ་ཅ། ཀེ་སི་རི་བཱད་ཅོ་ཅོ་བཱད། Okay། ཁྱོད་སྐོར་ལ་བསམ་བློ་བཏང་ནས་བསྡད་ཡོད་ཉི་མ་ཉིན་གང་། འགྱུར་བ་ཐེབས་ཤག་དེང་སང་ངེད་ཀྱི་མི་ཚེ་འདི་ན། ངེད་ཀྱི་འཛམ་བུ་གླིང་བུ་མོ་ཁྱོད་ཀྱི་མིག་ནང་། འཛམ་བུ་གླིང་ཁྱོད་ཀྱི་མིག་ནང་། ཁྱེར་སོང་ཁྱེར་སོང་ཁྱེར་སོང་། ཨ་འཛུམ་འདི་ལ་ངེད་ཀྱི་སེམས་པ་ཁྱེར་སོང་། ཤི་ཨ་མ་ང་གཉིས་ལས་ཀ་ཚར་མི་འདུག་འདི། དེ་ཚོ་ད་ནམ་སྐོར་ལངས། ང་ཚོ་གཉིས་སེ་ཊིང་གསར་པ་ཞིག་བསྒྲིགས་ཡིན། ཅ་ལག་འདི་ཏིས་ཕར་བཞག་པ། དེ་ད་ཁོ་ཞག་པོ་ཆགས་འདུག་ཨ་མ་ཡིན་ལ་ཅི་དེ་ར་ཨ་མ། ཨ་མ་ད་ལས་ཡོད་ཅི་སི། ཡེས་ཡེས། ང་ལྟོས་དང་དུག་ལོག་ལྟོས་དང་། ང་མ་བྱས་སུ་བྱས་ནོར་འཁྲུལ་ཉེས་ཉེས་པར། ཧ་མ་ཤེས་ཡང་། ཇུ་སི་གཙང་མ་སུས་འོར་སོ་ནི། ཇི་ག་ཤོད་ལ་ན་མ་འདུག་དེ། ད་ནང་ཕྱི་ལོགས་སྦོམ་ཐོར་དུ། འདི་ཕ་ཕྱོགས་ཤིག་དང་ངའི་ནང་མ་རེད། འདི་ཕ་ཕྱོགས་འདི། འདི་ཕ་ཕྱོགས་འདི་ངའི་ནང་མ་རེད། འདི་ཚོ། འདི་སའིཌ་ཚང་མ་ངའི་ནང་རེད། འདི་ཚོ་ངའི་ནང་མ་རེད། འདི་ཨེ་རི་ཡ་གཅིག་པོ་གཅིག་ངའི་ནང་ར་མ། ང་ཚོ་ནང་། འདི་སའིཌ་གཅིག་པོ་ཅག་མ་ང་ཡིན་ན། འདི་ཕ་སའིཌ་འདི་པ་ལ་ནང་རེད། ཨ་ཡོ་ཡོ། འོ་འདི་གཙང་མ་བཟོ་ལ་ར་མ་རེད་མ་རེད་གཙང་མ་བཟོ་གི་ལ། འདི་གཙང་མ་བཟོ་ཡོང་མ་རེད་ས་ཞག་ཞིག་ས་ར། ཡོང་ས་མ་རེད་འདི་ཞག་ཞིག་ཁ་སང་རྙེད་དེ་ལ་ཤུ་གམ་པུ་རུ་འགྲིག་ཡིན་འདུག་ད་ཡང་པུ་རུ་དོར་ས་ཞིག་ད་ང་ཚོ་ཞེར་ད་ཆ་མ་ཆ། འདི་ཚང་མ་ཧང་གོ་ཤ་ས་བཟོས་འདི་ལ་ཊེ་རེཌ་མིལ་འདི་མ་བཏོན་ཞེར་ད། ད་ད་ལྟ་ཡོད་ར་ཁ་ལག་རྒྱག་འགྲོ་ཡིན་པ་ལ། བ་ལ་མོན་སི་ཊར་སྒང་ལ་པ་ལ་ཁ་ལག་འདི་ཚོ། ད་ཁ་ལག་རྒྱག་འགྲོ་ཡིན་ལག་ཚ་མ་སུ། གནམ་ཐིབས་འདི་ཞིག་ཐང་ད་ཅི་ཉི་མ་ཚ་དྲ་ཤར་འདི་ད། ད་ཁ་ལག་རྒྱག་འགྲོ་ཡིན། ད་ལྟ་ར་ནང་ལས་སུམ་ད་ཆ་འོ་ཡ་ད་ཡ་འདི་པུར་ཕིཤ། ཀོ་ང་ཁ་ཅུར་ད་འདི་ཕི་འདི་འདུག་ཨ་ཡོ་ད་ཡ་འདི་ཤི་ཀར་གོ་འདི་སྐོ་ཨ་ནི་དང་པོ་ཉེ་ལ། མ་ཁ་ནི་ཡོང་མ་རེད། ཆར་སེ། མོ་ད་ད་ལྟ་རང་ནང་ལ་ཡིན་པ། ཨ་ནི། སུམ་དུ་ཆགས་ཟིན་ཚེ་ཤི་ད་ཁ་མ་ཁ་ལག་ཟ་བ་སུམ་སོ་ཨ་མ་གི། ཁ་ལག་ཟ་ཡིན་ཅིག་བི་རི་ཡ་ནི་ཟོས་ཤག་ཏོང་ནི་ཟ་རེད། ད་ནི་ང་ཡོ་བི་ཌིའོ་རྒྱག་ར་འདི་ཕྱིར་དུ་ཤི་འདུག་བི་ཌིའོ་རྒྱག་ཤི་འདུག་སི་ཊོ་རེཇ་ཕུལ་ལ་འདུག་ཅོག་རེད་ད། ཁ་སང་ཨེབ་ཨེ་འདྲ་མང་པོ་ཌི་ལིཊ་བྱས་བི་ཌིའོ་ཨེ་འདྲ་མང་པོ་ཌི་ལིཊ་བྱས་ད་འདུག་སི་ཊོ་རེཇ་ཕུལ་ལ་འདུག་དེ་མོ་ཧ་རབ་ད་ད་ཡ་མང་ཆེ་ཅི་ཌི་ལིཊ་བྱས་ཚེ། ཁ་ལག་ཟ་རེད། ང་ལ་ཕིང་ཉོས་ལེན་པ། ལ་ཕིང་ང་གཅིག་ཟ་ཡིན་ད་ཞིམ་པོ་འདུག་ཨོ་ཞིམ་པོ་འདུག་ཅུ་ནི་འདི་འདྲ་ཆ་ག་གི་འགྲོ་རེད། ངའི་ནང་ལ་ཁྱི་ལེ་ད་ཨ་མ་འོ་ཚོ་ཟ་ར་ཨེ་ཁ་ལག་ད། དེ་འོ་ལ་ར་ཡིན་མི་འདའ་ཡ། ཨ་མ་གི་བི་རི་ཡ་ནི་བཟོས་ཤག་ངས་ལ་ཕིང་ཉོས་ཀྱི་བྱས། ཅི་ཀན་བི་རི་ཡ་ནི། ཅི་ཀན་བི་རི་ཡ་ནི་རེད་འོ། པ་ལ་ཅི་ཀན་ཟ་མ་ར་འོ་འདི་བྱས་ནི། འདི། རའི་ཏ། ཀང་ར་ཀང་ར་ཡོད་ཉོས་རྗེས་ཨ་ནི་སི་པན་པད་མ་ཁ་ཚ་བོ། ཟེར་ད། དེ་ན་ཞོགས་པ་ཕ་པན་ཀེག་ཅིག་ལྷག་ཤི། ཅག་ཏིང་དེ་སུ་ཡོད་ལྷག་མ་དེ་ཤི། ཨ་ནི་ཟེར་ད། ད་དེ་ཨ་མ་གིས་ང་གཉིས་ཊེ་རེཌ་མིལ་དེ་དེ་ལ་སྟོན། ཧང་བོ་འགྲིག་ས། ཨ་ནི་ཅ་ལག་པུ་ར་འགྲིག་ཚར་རེད། ད་དེ་ནི་མ་ཉིན་ལ་ཟ་ང་ཚོ་ནང་མ་རེད། ད་འདི་སང་ཉིན་གཙང་མ་བཟོས་རེད་ང་ཚོ། ལ་མང་ད་འདི་ད། ཁ་ན་འདི་ནང་ལོགས་ད་བཞག་ན་བེད་སྤྱོད་ཤེས་ཙམ་ད། ད་འདི་ཨོཕ་བྱེད་དགོས་ར། ད་འདི་ཡ་སྐྱ་དམ་ལ་འདི་བཞག་ད། འདི་ད་ཨོཕ་བྱེད། འོ་ནང་ལོགས་རང་ཅག་ཡོད། ཚེ་རིང་ལ་ཉོ། ཕིཊ་ཀིཊ་རེད། ཕིཊ་ཀིཊ། ལ་གཙང་མ་ཚོས་ད་ར་ཡ། པ་ལང་ག་ཏིས་ངི་ཤོར་ཤག་ཡ། མགྱོགས་མགྱོགས་ཁྲུས་རྒྱག་འགྲོ་ཡིན་པ། ཁྲུས་རྒྱག་དེ་གྲང་ས་ཡ། མགྱོགས་ཡ་ཀམ་པལ་གྱོན་དེ་དེ་ད། ད་རིང་ཉིན་དུ་ད་ག་རང་མཚམས་བཞག་ཡིན། རྗེས་མའི་ཉིན་དུ་ན་རེ་ཡོང་། Do like, share, subscribe, comment བྱེད་ཤིག comment བྱེད་ཤིག and see you tomorrow vlog. Bye bye.